རྒྱ་གར་ནང་ཟམ་པ་བརྡིབས་པ་དང་། ལྷོ་ཀོ་རི་ཡ་ནང་མི་ཚོགས་འདུ་འཛོམས་ཆེ་དྲགས་ནས་རྡོག་རྫིས་ཐེབས་པ་སོགས་ཀྱི་རྐྱེན་ངན་ཁྲོད་ཚེ་སྲོག་ཤོར་བ་ཚོ་གི་ཆེད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་གསོ་མཛད་འདུག། གཟའ་འཁོར་སྔོན་མ་བོད་རང་སྐྱོང་ལྗོངས་ཟེར་བའི་སྲིད་གཞུང་གིས་བོད་ནང་ལུས་པའི་རྒྱ་རིགས་ཚོ་རྒྱ་ནག་ཏུ་ཕྱིར་ལོག་བྱེད་ཆོག་པའི་བཀའ་ཁྲིམས་སྤྲད་པའི་རྗེས། ད་ཆ་བོད་རང་སྐྱོང་ལྗོངས་ཀྱི་ས་ཁུལ་གཞན་ནས་སླེབས་པའི་བོད་མི་ཚོ་ཡང་ལོག་ཆོག་རྒྱུ་དྲིལ་བསྒྲགས་བྱས་འདུག། ཌེན་མཱག་རྒྱལ་ས་ལ་གོ་ལ་གནམ་གཤིས་འགྱུར་ལྡོག་དང་འབྲེལ་བའི་གོམ་བགྲོད་ཀྱི་ལས་འགུལ་གཞི་རྒྱ་ཆེན་པོ་ཞིག་སྤེལ་བ་དེའི་ནང་བོད་ཀྱི་ཁོར་ཡུག་གི་ཛ་དྲག་གནས་སྟངས་གོ་རྟོགས་སྤེལ་འདུག། དེ་རིང་རབ་བྱུང་17བོད་རྒྱལ་ལོ་2149རབ་གནས་ཆུ་སྟག་ལོ་བོད་ཟླ་9པ་གི་ཚེས་8དང་སྤྱི་ལོ་2022ལོ་ཟླ་11གི་ཚེས་1རེས་གཟའ་མིག་དམར་ཉིན་རེད། བོད་ཕྱི་ནང་གཉིས་སུ་བཞུགས་པའི་བརྙན་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་བཀྲ་ཤིས་བདེ་ལེགས་འཚམས་འདྲི་ཞུ། ང་ཆོས་ཅན། རྒྱ་གར་ནང་ཟམ་པ་བརྡིབས་པ་དང་ལྷོ་ཀོ་རི་ཡ་ནང་མི་ཚོགས་འདུ་འཛོམས་ཆེ་དྲགས་ནས་རྡོག་རྫིས་ཐེབས་པ་སོགས་ཀྱི་རྐྱེན་ངན་ཁྲོད་ཚེ་སྲོག་ཤོར་བ་ཚོ་གི་ཆེད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་གསོ་མཛད་ཡོད་པ་རེད། སྤྱི་ཟླ་10པ་གི་ཚེས་30ཉིན་རྒྱ་གར་གྱི་མངའ་སྡེ་གུ་ཇི་རཱ་ཏི་གི་མུམ་བྷའི་གྲོང་ཁྱེར་དུ་ཟམ་ཆེན་ཞིག་ཆད་པའི་རྐྱེན་གྱིས་མི་120ལྷག་རྐྱེན་ལམ་དུ་ཕྱིན་པའི་གནས་ཚུལ་བྱུང་རྗེས། ཚེས་31ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་གིས་མངའ་སྡེ་གི་སྤྱི་ཁྱབ་བློན་ཆེན་སྐུ་ཞབས་བྷུ་པེན་དྲ་པ་ཊེལ་ལགས་ཀྱི་མཚན་ཐོག་ཐུགས་གསོ་གི་འཚམས་འཕྲིན་ཞིག་བསྩལ་གནང་མཛད་པའི་ནང་། རྐྱེན་ངན་གོད་ཆག་དེ་ལ་བརྟེན་ནས་རྐྱེན་འདས་སུ་ཕྱིན་པ་རྣམས་ལ་ཐུགས་སྨོན་དང་དེ་དག་གི་ནང་མི་ཉེ་འབྲེལ་ཡོངས་ལ་ཐུགས་གསོ་མཛད་པ་རེད། སྤྱི་ཚེས་31བར་མི་གྲངས་120འདས་གྲོངས་སུ་ཕྱིན་ཡོད་པ་ར་འཕྲོད་བྱུང་ཞིང་། ད་དུང་རྐྱེན་འདས་སུ་ཕྱིན་པའི་མི་གི་གྲངས་ཀ་འཕར་རྒྱུ་གི་ཚོད་དཔག་བྱེད་བཞིན་ཡོད་པ་རེད། རྒྱ་གར་གྱི་དམག་དཔུང་ས་ཁུལ་དེ་ལ་ཆེད་གཏོང་གིས་ཚེ་སྲོག་ཉེན་སྐྱོབ་དང་ཕུང་པོ་འཚོལ་རྒྱུ་གི་ལས་དོན་སྤེལ་བཞིན་ཡོད་འདུག། སྤྱི་ཚེས་20གཟའ་ཉི་མ་ཉིན་གྱི་ཕྱི་དྲོ་གི་ཆུ་ཚོད་6དང་སྐར་མ་40ཙམ་ལ་ཟམ་ཆེན་ཆད་ལྡན་གྱི་གོད་ཆག་བྱུང་སྐབས་མི་བརྒྱ་ཕྲག་འགའ་ཟམ་ཆེན་དེ་གི་སྟེང་ཡོད་འདུག་པ་དང་། ཟམ་ཆེན་མ་བརྡིབས་ཀྱི་སྔོན་གྱི་བརྙན་ཐུང་ཞིག་གི་ནང་མི་མང་པོ་འཚང་ཁ་ཤིག་ཤིག་གིས་ཟམ་ཆེན་དུ་འགྲོ་བཞིན་པ་དང་ཟམ་ཆེན་གཡོ་འགུལ་བྱེད་བཞིན་པ་མཐོང་རྒྱུ་ཡོད་པ་རེད། ཡང་སྤྱི་ཟླ་10པ་གི་ཚེས་29ཉིན་ལྷོ་ཀོ་རི་ཡ་གི་ནང་ཡང་ཧོ་ལི་ཝིན་ཞེས་པ་ཡེ་ཤུ་ཆོས་ལུགས་ཀྱི་ནང་ངན་ཚོགས་འདུ་བའི་དུས་ཆེན་སྐབས་མང་ཚོགས་འདུ་འཛོམས་ཆེ་དྲགས་པའི་འཚང་ཁ་ཁྲོད་མི་གྲངས་150ལྷག་ཙམ་རྡོག་རྫིས་ཐེབས་ནས་རྐྱེན་འདས་སུ་ཕྱིན་པའི་གནས་ཚུལ་བྱུང་བ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་གསོ་མཛད་ཅིང་བཀྲ་མ་ཤིས་པ་གི་དོན་རྐྱེན་དེ་རིགས་སླར་མི་ཡོང་བ་གི་ཆེད་དུ་ཕྱོགས་གང་ས་ནས་འབད་བརྩོན་གནང་དགོས་པ་ལམ་སྟོན་མཛད་འདུག། ཨུ་རུ་སུ་དང་ཡུ་ཀེ་རེན་གྱི་གཉིས་ཀྱི་བར་འདི་ལོ་སྤྱི་ཟླ་2པ་ནས་བཟུང་ད་བར་མུ་མཐུད་དམག་འཁྲུག་འགྲོ་བཞིན་པའི་སྐབས་འདིར་བཞུགས་སྒར་དུ་ཡུ་ཀེ་རེན་གྱི་བོད་དོན་རྒྱབ་སྐྱོར་བ་གཉིས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཇལ་ཁ་ཞུས་རྗེས་སེམས་སྡུག་ཇེ་ཆུང་དུ་འགྲོ་གི་འདུག་ཅེས་འགྲེལ་བརྗོད་གནང་འདུག། གནས་ཚུལ་འདིའི་སྐོར་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཡུ་ཁུ་རེན་རྒྱལ་ཁབ་ཀྱི་ནང་བོད་དོན་རྒྱབ་སྐྱོར་གྱི་ལས་འགུལ་གནང་མཁན་ཨོ་ལིབ་ཐ་ཀ་ཆིན་ཁོ་དང་། ཁོང་གི་བཟའ་ཟླ་ཡུ་ལི་ཡ་ཐ་ཀ་ཆིན་ཁོ་རྣམ་གཉིས་ཀྱི་བུ་དེ། ཨུ་རུ་སུ་དང་ཡུ་ཁུ་རེན་གྱི་དམག་འཁྲུག་བྱུང་སྟེ་ཕོ་ལན་གྱི་ནང་སྐྱབས་བཅོལ་དུ་ཕྱིན་ནས་རྐྱེན་ལམ་དུ་ཤོར་བར། ཧ་ལས་ཧོན་འཐོར་བ་གི་སེམས་སྡུག་དང་སྐྱོ་སྣང་ཆེན་པོ་བྱུང་ཡོད་ན་ཡང་། བོད་མི་ཚོས་སྡུག་བསྔལ་ཆེན་པོ་མྱངས་རུང་བློ་སྟོབས་དང་རེ་བ་མ་བརླག་པར་བསྡད་ཡོད་པ་དང་། བོད་ཀྱི་ནང་ཆོས་སུ་གནས་ཚུལ་གང་ཅི་མི་རྟག་པ་དང་འཇིག་པའི་ཆོས་ཅན་ཡིན་པ། ལྷག་པར་ཆོས་ལུགས་གཞན་ཁག་ཅིག་དང་མི་འདྲ་བར་ནང་ཆོས་ཀྱི་སྐྱེ་བ་སྔ་ཕྱི་ཡོད་པར་གསུང་གི་ཡོད་པ་སོགས་ཀྱིས། རྐྱེན་ལམ་དུ་སོང་བ་གི་ནང་མི་ཚོ་ཡང་རྦད་དེ་མེད་པར་གྱུར་བ་མིན་པ་གི་ཚོར་སྣང་སྦྱིན་ཐུབ་པར་ཧ་ཅང་ཕན་ཐོགས་ཡོད་པར་བརྟེན། གོང་སྨོས་ཀྱི་བཟའ་ཚང་གཉིས་ཀ་འཕྲལ་དུ་རྡ་རམ་ས་ལར་ཡོང་སྟེ་སྤྱི་ཟླ་10པ་གི་ཚེས་པ་31ཉིན་གོང་ས་མཆོག་ལ་མཇལ་ཁ་ཞུས་ཡོད་ཅིང་། ཡུ་ཁུ་རེན་གྱི་བོད་དོན་རྒྱབ་སྐྱོར་བ་ཨོ་ལིབ་ཐ་ཀ་ཆིན་ཀོ་ལགས་ནས། We decide immediately went here. We cry every time. སྐྱི་གཡའ་བའི་གནས་སྟངས་འདིར་གོང་ས་མཆོག་དང་བོད་མི་ཚོས་ང་ཚོ་ལ་ཕན་ཐོགས་དང་ཤ་ཚ་ཡོད་པ་ཤེས་ཀྱི་ཡོད་པར་བརྟེན། ང་ཚོའི་བུ་རྐྱེན་ལམ་དུ་ཤོར་བ་ནས་འཕྲལ་དུ་རྡ་རམ་ས་ལར་ཡོང་སྟེ་གོང་ས་མཆོག་ལ་མཇལ་ཁ་དང་། བོད་མིའི་སྤྱི་ཚོགས་ལ་ཐུགས་རྗེ་ཞུ་བ་ཡིན་པས་ད་ཆ་སེམས་སྡུག་ཇེ་ཆུང་དུ་འགྲོ་བར་ཕན་ཁྱད་ཆེན་པོ་ཐོན་གྱི་འདུག། ཡེ་ཤུའི་ཆོས་ལུགས་ལྟར་ན་སོ་སོའི་ནང་མི་སོགས་རྐྱེན་འདས་སུ་གྱུར་བ་ནས་བཟུང་། ནམ་ཡང་བསྐྱར་དུ་ཐུག་མི་ཐུབ་པར་ཡོད་ཚད་མཇུག་བསྡོམས་བརྒྱབ་པར་དགོངས་ཀྱི་ཡོད་པས། ང་ཚོ་རྟག་པར་མིག་ཆུ་ཤོར་ཡོང་གི་ཡོད་མོད། འདི་གར་བོད་ཀྱི་བླ་མ་རྣམ་པ་དང་བོད་མི་དཀྱུས་མ་ཚང་མས་སེམས་གསོ་ཤ་ཚ་གནང་གི་འདུག་སྟབས། ང་ཚོ་ལ་ཧ་ཅང་ཕན་ཐོགས་འདུག་ཅེས་འགྲེལ་བརྗོད་གནང་སོང་ལ། ཁོང་གཉིས་ཀ་སྤྱི་ལོ་2006གི་ལོར་རྡ་རམ་ས་ལར་ཡོང་ནས་ནང་ཆོས་ལ་དོ་སྣང་གིས་ཤུགས་རྐྱེན་ཆེན་པོ་ཐེབས་ཡོད་པས། ཁོང་གིས་གོང་ས་མཆོག་ནས་ང་ཚོའི་བུ་རྐྱེན་ལམ་དུ་ཤོར་བ་དེར་ཐུགས་སྨོན་གནང་བ་དང་ཆབས་ཅིག་ཡུ་ཁུ་རན་གྱི་མི་མང་ཚོའི་རེ་བ་མི་བརླག་རྒྱུ་ཧ་ཅང་གལ་ཆེན་ཡིན་པར་བཀའ་སྩལ་བ་འགྲེལ་བརྗོད་གནང་གི་འདུག། His Holiness told that, "Look on the Tibetan people. Tibetan people have so horrible situation and not lost hope." ངས་གོང་ས་མཆོག་ལ་ཡུ་ཁུ་རན་གྱི་མི་མང་ཚོར་གསུང་འཕྲིན་ཟིག་གནང་རོགས་ཀྱི་འབོད་སྐུལ་ཞུ་བ་ལྟར། གོང་ས་མཆོག་གིས་ཡུ་ཁུ་རན་གྱི་མི་མང་ཚོའི་རེ་བ་བརླག་མི་ཉན་པར། བོད་མི་ཚོར་ལྟོས་དང་བོད་མི་ཚོས་ཧ་ཅང་ཐབས་སྡུག་གི་གནས་ཚུལ་དེ་འདྲ་བརྒྱུད་ཡོད་ན་ཡང་། དུས་ད་ལྟ་གི་བར་རེ་བ་མ་བརླག་པར་བསྡད་ཡོད་པས། ཡུ་ཁུ་རན་གྱི་མི་མང་ཚོ་ཡང་སེམས་ཤུགས་མི་ཆག་རྒྱུ་ཧ་ཅང་གལ་ཆེན་ཡིན་ཁར། དམག་འཁྲུག་གི་སྡུག་བསྔལ་འདི་མིས་བཟོས་པ་ཡིན་སྟབས། འགྲོ་བ་མི་ལ་སྡུག་བསྔལ་འདི་སེལ་བའི་ཐབས་ཤེས་ཡོད་པར་བཀའ་གནང་གི་འདུག་ཅེས་དང་། ཡང་ཁོང་གི་བཟའ་ཟླ་ཡུ་ལི་ཡ་ཐ་ཀ་ཆེན་ཀོ་ལགས་ནས་ཀྱང་། Tibetan religion, Buddhism, can ང་ཚོའི་རེ་བ་ལ་ད་ལྟ་ང་ཚོར་ཧ་ཅང་དཀའ་ངལ་གྱི་དུས་ཚོད་ཟིག་ཡིན་ན་ཡང་། གོང་ས་མཆོག་དང་བོད་མི་ཚོས་ང་ཚོར་གནས་སྟངས་འདི་འགྱུར་བ་འགྲོ་རྒྱུ་ཡོད་པར་ངེས་ཤེས་རྙེད་བཅུག་རྒྱུ་དེ་ཡིན་པས། བོད་ཀྱི་ནང་ཆོས་ཀྱི་འགྲོ་བ་མི་དང་རྒྱལ་ཁབ་ག་རེ་ཡིན་ན་འགྱུར་བ་གི་ཆོས་ཅན་ཡིན་པར་གསུངས་པ་དེས། མི་རེ་ངོ་རེ་ལ་རེ་བ་སྟེར་ཐུབ་ཀྱི་འདུག། ཡུ་ཁུ་རན་གྱི་མི་མང་ཚོར་ད་ལྟ་གལ་ཆེ་ཤོས་ནི་ཐབས་སྡུག་གི་གནས་སྟངས་འདིར་འགྱུར་བ་འགྲོ་རྒྱུ་ཡོད་པ་དང་། གནས་ཚུལ་ཇེ་བཟང་དུ་ཕྱིན་པ་དང་མཚུངས་སུ་ཞི་བདེ་ཡོད་པ་གི་རྒྱུན་ལྡན་གྱི་འཚོ་བ་སྐྱེལ་རྒྱུ་ཡོང་ངེས་ཀྱི་རེ་བ་མི་བརླག་རྒྱུ་དེ་ཡིན་པས། དེ་ལ་བོད་མི་ཚོ་དཔེ་མཚོན་ཡག་ཤོས་ཟིག་རེད་ཅེས་འགྲེལ་བརྗོད་གནང་གི་འདུག། གཞན་ཡང་ཨོ་ལི་ཐ་ཀ་ཆེན་ཀོ་ལགས་ནས། So first days it was shock for us. དམག་འཁྲུག་ཐོག་མའི་སྐབས་སུ་མེ་ཤུགས་འཕུར་མདེལ་གྱི་གཏོར་རྒོལ་སོགས་དངོས་སུ་མཐོང་སྐབས་ཧོན་འཐོར་བ་དང་འཇིགས་སུ་རུང་བ་ཟིག་འདུག་མོད། ནང་ཆོས་སུ་གསུངས་པའི་གནས་སྟངས་གང་ཅི་མི་རྟག་པ་དང་འགྱུར་བའི་རང་བཞིན་ཡིན་པས། དམག་འཁྲུག་ཀྱང་དོན་གྱིས་མི་རྟག་པ་དེ་ཟླ་བ་ཁ་ཤས་དང་ལོ་ཁ་ཤས་ཀྱི་རིང་འགྱུར་བ་ཕྱིན་ཏེ་འདས་དོན་དུ་འགྱུར་བར་ངེས་པས། གནས་སྟངས་ཐབས་སྡུག་འདི་ལ་ནང་ཆོས་ཀྱི་ཕན་ཐོགས་ཆེན་པོ་འབྱུང་གི་འདུག་ཅེས་འགྲེལ་བརྗོད་གནང་གི་འདུག་ཅིང་། བོད་དོན་རྒྱབ་སྐྱོར་བ་བཟའ་ཚོ་དེ་གཉིས་ཀྱིས་སྤྱི་ལོ་2007གི་ལོ་ནས་འགོ་བཙུགས་ཏེ། ཡུ་ཁུ་རན་གྱི་གྲོང་ཁྱེར་ཆེ་ཁག་ཏུ་གོང་ས་མཆོག་གི་མཛད་འཕྲིན་དང་བོད་དོན་གྱི་པར་རིས་འགྲེམས་སྟོན་གྱིས། ཡུ་ཁུ་རན་གྱི་མི་རིགས་ཧ་ཅང་མང་པོ་སེམས་འགུལ་ཆེན་པོ་ཐེབས་ཏེ་མིག་ཆུ་འབྱིན་པ་སོགས་བྱུང་ཡོད་ལ། སྤྱི་ལོ་2008ལོ་ནས་རྒྱ་ནག་གཞུང་ཚབ་ཀྱི་མདུན་དུ་ངོ་རྒོལ་ལས་འགུལ་ཐེངས་མང་སྤེལ་བ་དང་། བཙན་བྱོལ་ནང་གི་བྱམས་བརྩེ་ཟེར་བ་གི་གློག་བརྙན་ཡུ་ཁུ་རན་གྱི་སྐད་དུ་བསྒྱུར་བ། བོད་ཀྱི་སྐོར་རྒྱུས་མངའ་ཡོད་པ་གི་ཚན་རིག་པ་དང་བོད་དོན་གོ་རྟོགས་ཀྱི་ཐད་དུ་བགྲོ་གླེང་སྤེལ་བ་སོགས་ཐེངས་མང་གནང་མྱོང་ཡོད་པར་བརྟེན། ད་ལན་བཞུགས་སྒར་དུ་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ལ་མཇལ་འཕྲད་ཀྱང་གནང་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་ལེགས་སྨོན་གཉིས་ཀ་ཡིན། སྤྱི་ཟླ་10པ་གི་ཚེས་26ཉིན་བོད་ཀྱི་རྒྱལ་ས་ལྷ་ས་ལ་ཏོག་དབྱིབས་རིམས་ནད་ཀྱི་རྐྱེན་པས་གཞུང་ཕྱོགས་ནས་དུས་ཡུན་ཟླ་བ་3ལ་ཉེ་བ་བཀག་སྡོམ་བྱས་པ་ངོ་རྒོལ་གྱི་ལས་འགུལ་སྤེལ་བ་དེས། ཚེས་27ཉིན་ནས་ལྷ་ས་ལ་ལུས་པའི་རྒྱ་མི་ཚོ་རྒྱ་ནག་ལ་ཕྱིར་ལོག་ཆོག་པ་བཟོས་ཤིང་། ཚེས་31ཉིན་གཞི་ནས་ལྷ་ས་ལ་ལས་ཀ་འཚོལ་བ་ཡོང་མཁན་བོད་རང་སྐྱོང་ལྗོངས་ཟེར་བའི་ནང་གི་བོད་མི་ཚོ་ཕྱིར་ལོག་ཆོག་པའི་གསལ་བསྒྲགས་བྱས་འདུག། ཚེས་31དང་གཟའ་ཟླ་བ་ཉིན་རྒྱ་ནག་གཞུང་ཕྱོགས་ཀྱི་བརྒྱུད་ལམ་ཁག་ནས་གསལ་བསྒྲགས་བྱས་པ་བཞིན་ན། བོད་ཀྱི་ས་ཁུལ་གཞན་ནས་ལྷ་ས་ལ་སླེབས་ནས། ཏོག་དབྱིབས་དམ་དྲག་གི་དབང་གིས་རང་རང་སོ་སོ་གི་ས་ཁུལ་དུ་ལོག་མ་ཐུབ་པར་ལུས་པའི་བོད་མི་ཚོ་ལ། སོ་སོ་ས་གནས་སུ་ལོག་ཐུབ་པ་དང་སོ་སོ་གི་ལས་གནས་སུ་ལོག་ཐུབ་པ། མང་ཚོགས་དུས་ཐོག་ཏུ་ལྷ་ས་ནས་ཕ་ཡུལ་དུ་ལོག་ཐུབ་པ་དང་། ལས་གནས་སུ་ལོག་ཐུབ་རྒྱུ་ལ་བོད་རང་སྐྱོང་ལྗོངས་ནང་ཁུལ་གྱི་ས་ཁུལ་ལམ་གྲོང་ཁྱེར་དུ་གོ་རིམ་ལྡན་པའི་ལས་དོན་སྤེལ་ཆེད། ལྷ་ས་གྲོང་ཁྱེར་གྱིས་ད་ལྟ་ལྷ་ས་གྲོང་ཁྱེར་ནས་ས་ཁུལ་གཞན་དག་ཏུ་འགྲོ་མི་སྐྱེལ་མཁན་ལས་དོན་པ་གི་འབྲེལ་གཏུག་ཁ་པར་ཡོངས་གྲགས་བྱ་རྒྱུ་ཡིན་པ་བརྗོད་འདུག། འོན་ཀྱང་ལས་དོན་སྤེལ་ཚུལ་གྱི་ཞིབ་ཕྲ་གི་གནས་ཚུལ་གང་ཡང་བཀོད་སྤེལ་བྱས་མི་འདུག་ལ། བོད་རང་སྐྱོང་ལྗོངས་ཀྱི་ཕྱི་ལོགས་ནས་བོད་ཀྱི་རྒྱལ་ས་ལྷ་ས་ལ་ལུས་པའི་བོད་མི་ཚོ་ཕྱིར་ལོག་བྱེད་ཚུལ་གྱི་ཐད་གནས་ཚུལ་གང་ཡང་བཀོད་མེད་པ་རེད། བོད་པའི་གི་སློབ་ཕྲུག་མང་པོ་ཞིག་རྒྱ་ནག་གི་སློབ་གྲྭ་ཁག་ནང་སློབ་སྦྱོང་བྱེད་མཁན་ཡོད་ཅིང་། བོད་པའི་སློབ་ཕྲུག་དེ་རིགས་སྤྱི་ཟླ་9པ་ནང་རྒྱ་ནག་ཏུ་རང་རང་སོ་སོ་གི་སློབ་འབྲིང་དང་སློབ་གྲྭ་ཆེན་མོ་སོགས་སུ་དམིགས་བསལ་ནུས་པ་གྱི་ཐོག་ནས་གཏོང་རྒྱུ་ཡིན་ལུགས་བརྗོད་འདུག་ཀྱང་། ད་བར་ལག་བསྟར་བྱས་མེད་པ་གནས་ཚུལ་འདི་གི་ཐད་རྒྱུས་མངའ་ཡོད་མཁན་བོད་ནས་བོད་མི་ཁག་ཅིག་གིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡོད། སྤྱི་ཟླ་10པ་གི་ཚེས་29ཉིན་ནས་རྒྱ་ནག་གཞུང་གིས་གཞིས་ཀ་རྩེ་གྲོང་ཁྱེར་དང་རྒྱལ་རྩེ་ཕྱོགས་སུ་རིམས་ནད་ཀྱི་བཀའ་རྒྱ་སླེབས་ནས་འགྲོ་སྐྱོད་སོགས་བཀག་འགོག་མེད་པ་བཟོས་ཡོད་ཀྱང་། ལྷ་ས་གྲོང་ཁྱེར་དུ་ད་དུང་ཉིན་གྲངས་3རིང་མུ་མཐུད་ཁྱིམ་སྡོད་བཀའ་རྒྱ་གི་འོག་བསྡད་དགོས་པའི་བཀའ་བཏང་ཡོད་པ། བོད་ནང་གི་འབྲེལ་ཡོད་བོད་མི་གཉིས་ནས་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡོད། སྐྱབས་རྗེ་དགའ་ལྡན་ཁྲི་ཐོག་104རྗེ་བཙུན་བློ་བཟང་བསྟན་འཛིན་རིན་པོ་ཆེ་མཆོག་གིས་ཁྱེད་ཚོ་ནས་ཀྱང་དེང་དུས་ཀྱི་ཤེས་ཡོན་དང་མཉམ་དུ་ནང་ཆོས་ལ་སློབ་སྦྱོང་བྱ་རྒྱུ་གལ་ཆེན་པོ་ཡིན་པ་བཀའ་གནང་ཡོད་འདུག། གནས་ཚུལ་འདིའི་སྐོར་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་སྙན་སྒྲོན་གནང་གི་རེད། རྒྱ་གར་བྱང་ཤར་ཨ་རུ་ན་ཅལ་མངའ་སྡེའི་མོན་རྟ་དབང་ནང་རྟེན་གཞི་བྱས་པའི་རྟ་དབང་དགའ་ལྡན་རྣམ་རྒྱལ་ལྷ་རྩེ་དགོན་གྱི་མཁན་བླ་འདུས་མང་ཡོངས་ནས་ཇི་ལྟར་གསོལ་བ་བཏབ་པ་བཞིན། འདི་ཚེས་30ཉིན་རྟ་དབང་དགའ་ལྡན་རྣམ་རྒྱལ་ལྷ་རྩེ་དགོན་དུ་རྟ་དབང་དགོན་པའི་དབུས་མོན་ཡུལ་གྱི་དགོན་སྡེ་ཁག་དང་ཚོགས་སྡེ་ཁག་སེར་སྐྱ་མི་མང་ཡོངས་ནས་འཇམ་མགོན་རྒྱལ་བ་ཡབ་སྲས་གསུམ་ལ་བླ་མཆོད་བདེ་སྟོང་དབྱེར་མེད་ཀྱི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུས་ཡོད་འདུག་པ་དང་། བརྟན་བཞུགས་ཐོག་ས་གནས་ཀྱི་སྐུ་མགྲོན་མངའ་སྡེའི་ཆོས་རིག་གཙོ་འཛིན་སྐུ་ཞབས་འཇམ་དཔལ་དབང་འདུས་ལགས་དང་། མངའ་སྡེའི་གྲོས་ཚོགས་འཐུས་མི་རིན་ཆེན་སྒྲོལ་མ་ལགས་དང་སྐུ་ཞབས་ཚེ་རིང་བཀྲ་ཤིས་ལགས། དེ་བཞིན་ས་གནས་རྫོང་དཔོན་བཅས་ཕེབས་ཡོད་པ་རེད་འདུག་འཇམ་མགོན་རྒྱལ་བའི་རྒྱལ་ཚབ་དགའ་ལྡན་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་རྗེ་བཙུན་བློ་བཟང་བསྟན་འཛིན་རིན་པོ་ཆེ་མཆོག་དང་མཚུངས་མེད་ཤཱཀྱ་ཆོས་རྗེ་རྣམ་གཉིས་ཟླ་བ་འདིའི་ཕྱི་ཚེས་4ཉིན་མོན་ཡུལ་དུ་ཞབས་སོར་བཀའ་དྲིན་བསྐྱངས་ནས་ཁྱོན་ཟླ་བ་གཅིག་མ་ཟིན་ཙམ་གྱི་རིང་ཁུལ་དེའི་ནང་ཆོས་འབྲེལ་གྱི་མཛད་འཆར་དུ་མ་ཞིག་བསྐྱངས་གནང་མཛད་ཡོད་པ་དང་། འདི་ཚེས་28ཉིན་རྟ་དབང་སེར་བྱེས་འཇམ་དབྱངས་ཆོས་འཁོར་གླིང་གྲྭ་ཚང་དུ་རྟ་དབང་དགའ་ལྡན་རྣམ་རྒྱལ་ལྷ་རྩེ་དགོན་གྱི་དབུས་མོན་ཡུལ་གྱི་དགོན་སྡེ་ཁག་དང་ཚོགས་སྡེ་ཁག་སེར་སྐྱ་མི་མང་ཡོངས་ལ་འཇམ་མགོན་རྒྱལ་བ་ཡབ་སྲས་གསུམ་ནས་བཀའ་སློབ་སྩལ་གནང་མཛད་ཡོད་པ་དང་། སྐབས་དེར་སྐྱབས་རྗེ་དགའ་ལྡན་ཁྲི་རིན་པོ་ཆེ་རྗེ་བཙུན་བློ་བཟང་བསྟན་འཛིན་རིན་པོ་ཆེ་མཆོག་གིས་མོན་ཡུལ་ཁུལ་དུ་ཕ་མ་ཚོས་ནང་པའི་ཆོས་ལ་དོན་གཉེར་ཡོང་ཆེད་ཕྲུ་གུར་སློབ་གསོ་དང་གསོ་སྐྱོང་ཡག་པོ་གནང་ནས་རི་བོ་དགའ་ལྡན་པའི་བསྟན་པ་འཛིན་སྐྱོང་བྱེད་མཁན་མང་པོ་ཞིག་མོན་ཡུལ་ཁུལ་ནས་ཕེབས་དང་ཕེབས་བཞིན་པ་ལ་བསྔགས་བརྗོད་ཞུས་པ་དང་སྦྲགས། མ་འོངས་པར་ཡང་ཕ་མ་ཚོས་སྔོན་མ་ནང་བཞིན་ཕྲུ་གུའི་གསོ་སྐྱོང་མུ་མཐུད་ནས་གནང་སྐྱོང་ཡོང་བའི་འབོད་སྐུལ་དང་། ཁྱིམ་པ་ཚོས་ཀྱང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ཕེབས་དོན་བཞིན་གང་ཐུབ་ཀྱིས་དེང་དུས་ཀྱི་ཤེས་ཡོན་དང་མཉམ་དུ་ནང་ཆོས་ལ་སློབ་སྦྱོང་བྱ་རྒྱུ་གལ་ཆེ་ཡིན་པ་བཀའ་གནང་སོང་། སྔ་མ་ནས་དེ་འདྲ་བྱུང་ཡོད་རེད། མོན་ཡུལ་ནས་དུ་བ་ནས་པས་དངོས་གནས་ད་ནས་ག་སོགས་རེད། ཉམས་ལེན་བྱེད་མཁན་མང་པོ་ཁྱིམ་པའི་ནང་ཐོན་ཡོད་རེད། ད་ལྟ་ཡིན་ན་ཡང་ཁྱེད་རང་ཚོ་ཁྱིམ་པ་དེ་ནང་ན་ཡིན་ན་ཡང་ཨ་ནི་དངོས་གནས་སློབ་སྦྱོང་བྱེད་ཡ་དེ་གལ་ཆེན་པོ་བྱས་བྱས་བྱས་རེད་བ། དེང་དུས་ཀྱི་ཤེས་ཡོན་དང་སློབ་སྦྱོང་བྱེད་དགོས་དང་དགོས། དེ་མ་ཡིན་པ་ད་ང་རང་ཚོའི་ཐུན་མོང་མ་ཡིན་པའི་ཤེས་ཡོན་ཐར་པ་དང་ཐམས་ཅད་མཁྱེན་པ་སྒྲུབ་པའི་གི་གོ་འཕང་དེ་དག་ཨ་ནི་ཐབས་དེ་དག་ལ་ཨ་ནི་ཚང་མ་གིས་སློབ་སྦྱོང་བྱས་ཏེ་དེ་གལ་ཆེན་པོ་ཞེ་པོ་ཞིག་ཆགས་ཡོད་པ་རེད། ཡང་སྐྱབས་རྗེ་བྱང་རྩེ་ཆོས་རྗེ་སྒོ་སོག་རིན་པོ་ཆེ་མཆོག་གིས་མོན་ཡུལ་ནང་དུ་ནང་པ་སངས་རྒྱས་པའི་ཆོས་དང་རིག་གཞུང་ཉམས་པ་སོར་ཆུད་དང་མི་ཉམས་གོང་འཕེལ་ཡོང་ཐུབ་ཡག་དེ་གཙོ་བོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེའི་བཀའ་དྲིན་དང་མོན་ས་གནས་དཔོན་རིགས་མང་པོ་ཞིག་གི་ཐུགས་རྗེའི་བཀའ་དྲིན་ལ་བརྟེན་ནས་ཡིན་པ་གསུངས་གནང་སོང་། རྟ་དབང་ལུང་པ་དེ་ད་སྔར་དང་མ་འདྲ་བའི་གི་ད་སངས་རྒྱས་ཀྱི་བསྟན་པ་དར་ཡག་ཅིག་ག་ས་དུས་རབས་རྙིང་པའི་སྐབས་དང་མ་འདྲ་བར་སངས་རྒྱས་བསྟན་པ་ཅིག་དར་ཐུབ་ཡག་ཡོད་པ་དེ་ད་གཙོ་བོ་འདི་ལས་བྱེད་རྣམ་པ་དང་མི་མང་རྣམ་པ་དེ་ཚོ་གི་ཁྱོད་རང་ཚོ་གི་ཨེ་ནི་བྱས་རྗེས་ལ་བརྟེན་ནས་ཡོང་བཞག་པ་རེད། དེ་བཞིན་སྐྱབས་རྗེ་ཤར་པ་ཆོས་རྗེ་རྗེ་བཙུན་བློ་བཟང་དཔལ་བཟང་པོ་མཆོག་གིས་དགེ་འདུན་པ་ཚོས་བསླབ་པ་སློབ་གཉེར་ཐོག་ཤུགས་སྣོན་དང་ས་གནས་ཀྱི་འགོ་ཁྲིད་ཚོས་ཕྱག་ལས་གནང་སྐབས་གཙོ་ཆེ་ཤོས་མི་མང་ཉམ་ཐག་ཚོའི་འཚོ་བའི་གནས་སྟངས་ཤེས་པའི་ཐོག་ཁོང་ཚོའི་དཀའ་ངལ་སེལ་ཐབས་ཆེད་དུ་མུ་མཐུད་འབད་བརྩོན་དང་མོན་གཙོས་པའི་ཧི་མ་ལ་ཡའི་མི་རིགས་ཚོས་འགན་འཁུར་ཆེ་བཞེས་ངང་སངས་རྒྱས་ཀྱི་བསྟན་པ་འཛིན་སྐྱོང་ཆེད་དུ་ཐུགས་བསམ་བཞེས་དགོས་པའི་བཀའ་ཕེབས་དོན། ཀྱིས། ཡུལ་དགོན་སོ་སོ་རེད་དེ་ལུང་པ་སོ་སོ་རེད། དབུ་ཁྲིད་ཚོ་གི་དབུ་ཁྲིད་ནས་འདུག་སེ་ཕྱག་ལས་གནང་གི་ཡོད་རེད་དེ། ཨ་ནི་ཕྱག་ལས་གནང་མཁན་ཚོ་གི་གཙོ་བོ་མི་མང་ཉམ་ཆུང་ཚོ་གི་དེ་སྐྱིད་སྡུག་དེ་ཧ་གོ་བ་བྱས་ནས་མི་མང་ཉམ་ཆུང་ཚོ་གི་ཨ་ནི་སྡུག་བསྔལ་དེ་སེལ་ཐབས་དང་ཨ་ནི་ཀྱི་ ལས་བྱེད་ནང་ཕན་ཚུན་དམ་ཚིག་གཙང་མ་བྱས་ནས་འདུག་སེ་བྱས་ནས་ད་ལྟ་བར་དུ་གནང་བ་རེད། ད་ལྟ་ཡང་རྒྱུན་བསྲིངས་ནས་མ་བྱས་དེ་ལྟར་གནང་རོགས་གནང་ཟེར་ཞུ་ཡ་བྱས། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། ཌེན་མཱག་རྒྱལ་ས་ལ་གོ་ལ་གནམ་གཤིས་འགྱུར་ལྡོག་དང་འབྲེལ་བའི་གི་ཁམས་འདྲི་གྱི་ལས་འགུལ་གཞི་རྒྱ་ཆེན་པོ་ཞིག་སྤེལ་བ་དེའི་ནང་བོད་ཀྱི་ཁོར་ཡུག་གི་ཛ་དྲག་གནས་སྟངས་དང་འབྲེལ་བའི་གི་གནས་ཚུལ་དྲིལ་བསྒྲགས་གནང་འདུག་ཌེན་མཱག་ནས་བོད་རང་སློབ་ཕྲུག་ཚོགས་པ་གི་ཚོགས་གཙོ་ཊའིན་སི་ཊེ་ཕན་སན་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གནས་ཚུལ་མཁོ་སྤྲོད་གནང་བ་ལ་གཞིགས་ན། ད་རེས་སྤྱི་ཟླ་10པ་གི་ཚེས་30སྟེ་གཟའ་ཉི་མ་ཉིན་ཌེན་མཱག་ནང་ཡོད་པའི་མི་མང་གིས་གནམ་གཤིས་འགྱུར་ལྡོག་དང་འབྲེལ་བའི་གི་ཁོར་ཡུག་ཐད་ཌེན་མཱག་ནང་སྤྱི་ཟླ་11གི་ཚེས་1ཉིན་འོས་བསྡུ་གི་ལས་རིམ་མཛད་ཀྱི་ཡོད་པ་དང་། རྒྱལ་སྤྱིའི་ཁོར་ཡུག་ཚོགས་ཆེན་27པ་ཚོགས་རྒྱུ་ལ་ཉིན་ཤས་ལས་མེད་པའི་གི་དུས་སུ་གོ་ལ་གི་ལས་འགུལ་ཚོགས་པ་སོགས་གནམ་གཤིས་སྐོར་གྱི་ཚོགས་པ་ཁག་གིས་ལས་འགུལ་སྤེལ་བ་དེའི་ནང་བོད་ཀྱི་ཁོར་ཡུག་གི་ཛ་དྲག་གནས་སྟངས་སྐོར་ལའང་དོ་སྣང་ཡོང་ཆེད་གནས་ཚུལ་དྲིལ་བསྒྲགས་བྱས་ཡོད་པ་གསུངས་ཡོད། ད་རེས་གནམ་གཤིས་དང་འབྲེལ་བའི་གི་གོམ་བགྲོད་ལས་འགུལ་དེ་ནི་ཌེན་མཱག་རྒྱལ་ས་ཁོ་པན་ཧ་གན་གྱི་གྲོས་ཚོགས་ཀྱི་ཚོགས་ཁང་ Christiansborg Castle ཟེར་བའི་གི་མདུན་དུ་བྱས་ཡོད་པ་མ་ཟད། ཌེན་མཱག་གྲོང་ཁྱེར་མང་པོ་ནང་དུ་བྱས་ཡོད་པ་དང་། ད་རེས་ཀྱི་གོམ་བགྲོད་ཀྱི་ལས་འགུལ་དེའི་ནང་ བོད་མི་ཚོ་ནས་བོད་རང་དབང་ལས་འགུལ་ཚོགས་པ་དང་ཌེན་མཱག་བོད་དོན་རྒྱབ་སྐྱོར་ཚོགས་པ་དང་ཌེན་མཱག་བོད་མིའི་རིག་གཞུང་ཚོགས་པ་གསུམ་གྱི་ཐོག་ནས། ཀི་ལོ་མི་ཊར་3་ཙམ་གྱི་གོམ་བགྲོད་ཀྱི་ལས་འགུལ་དེའི་ནང་མཉམ་ཞུགས་གནང་ཡོད་འདུག། བོད་མི་གི་སྐུ་ཚབ་ནས། གླེ་ལ་ཉེ་བའི་གི་མཉམ་འབྲེལ་རྒྱལ་ཚོགས་ཀྱི་གོ་ལ་གི་གནམ་གཤིས་འགྱུར་ལྡོག་གི་ཚོགས་ཆེན་ཐེངས་27་པ་གི་ཐོག་བོད་ཀྱི་ཛ་དྲག་ཁོར་ཡུག་གནད་དོན་དང་འབྲེལ་བའི་གི་རེ་འདུན་གསུམ་བཏོན་གྱི་ཡིན་འདུག། གནས་ཚུལ་འདི་སྐོར་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཕྱི་ལོ་2022་ལོའི་ཕྱི་ཟླ་11་ཚེས་6་ནས་18་བར་ཉིན་གྲངས་13་རིང་ཨི་ཇིབ་གྲོང་ཁྱེར་ཤམ་ཨེལ་ཤེག་ཏུ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་གོ་ལའི་གནམ་གཤིས་འགྱུར་ལྡོག་གི་ཚོགས་ཆེན་ཐེངས་27་པ་COP27་ཚོགས་གཏན་འཁེལ་བ་དང་སྟབས་བསྟུན། ཕྱི་ཟླ་10་པའི་ཚེས་31་ཉིན་ཚོགས་ཆེན་དེའི་ཐོག་མཉམ་ཞུགས་གནང་མཁན་བོད་མིའི་སྐུ་ཚབ་བུད་མེད་ལྔ་ཐུན་མོང་ནས་བསྒྲགས་གཏམ་ཞིག་སྤེལ་ཏེ། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་དོན་གྲུབ་དབང་མོ་ལགས་ཀྱིས། ཁོང་ཚོར་གཙོ་བོ་རེ་འདུན་གསུམ་ཡོད་པ་ལས། བོད་མཐོ་སྒང་གི་ཁོར་ཡུག་གི་གལ་གནད་དང་། དེས་འཛམ་གླིང་ལ་ཤུགས་རྐྱེན་སྐོར། བོད་ནང་གི་གནམ་གཤིས་འགྱུར་ལྡོག་ཐད་དེང་གི་ཚན་རིག་པ་ལྷན་དུ་གོ་བསྡུར་གྱིས་ཉམས་ཞིབ་གནང་དགོས་པ། དེ་བཞིན་རྒྱ་ནག་གཞུང་གིས་བོད་ནང་ཁོར་ཡུག་དང་འབྲེལ་བའི་སྲིད་བྱུས་ལག་བསྟར་མ་བྱས་གོང་ས་གནས་བོད་མིའི་ལྷན་དུ་གོ་བསྡུར་གནང་དགོས་པ་བཅས་ཡིན་འདུག། ད་ལོ་གི་ད་ལྟ་ཁོར་ཡུག་གི་ཚོགས་ཆེན་ཐེངས་27་འདི་ལ་ད་རེ་བ་རྒྱག་དེ་གཙོ་བོ་དེ་ཚོ་གསུམ་ཆགས་བསྡད་འདུག། ཐེངས་འདིའི་ཚོགས་ཆེན་སྟེང་རྒྱ་ནག་གི་སྐུ་ཚབ་ཚུད་པའི་རྒྱལ་ཁབ་ཁག་200་མ་ཟིན་ཙམ་གྱི་སྐུ་ཚབ་མཉམ་ཞུགས་གནང་གི་ཡོད་པའི་ཁྲོད། བོད་མིའི་སྐུ་ཚབ་ལྔ་སྟེ། བོད་མིའི་སྒྲིག་འཛུགས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཁོར་ཡུག་སྡེ་ཚན་གྱི་ཉམས་ཞིབ་པ་དོན་གྲུབ་དབང་མོ་ལགས་དང་། རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ཁང་གི་ཁོར་ཡུག་ཉམས་ཞིབ་པ་འབུམ་རམས་པ་བློ་བཟང་དབྱངས་མཚོ་ལགས། བོད་རང་བཙན་སློབ་ཕྲུག་ཚོགས་པའི་ལས་འགུལ་འགན་འཛིན་པད་མ་སྒྲོལ་མ་ལགས་དང་། ལས་འགུལ་བ་མཁས་འཛོམས་ཨེ་གླིང་ལགས། དེ་བཞིན་བོད་གནས་ལྟ་ཞིབ་ཁང་གི་ཉམས་ཞིབ་པ་བསྟན་འཛིན་ཆོས་སྐྱིད་ལགས་བཅས་ཡིན་འདུག། ཡང་གོང་ཞུས་ཡོངས་ཁྱབ་བསྒྲགས་གཏམ་དེའི་ནང་། འཛམ་གླིང་གི་བྱང་སྣེ་དང་ལྷོ་སྣེ་ཞི་བདེ་རྒྱ་མཚོའི་ཁུལ་ལྟར། འཛམ་གླིང་གི་སྣེ་གསུམ་པར་གྲགས་པའི་བོད་མཐོ་སྒང་ལ་འཁྱགས་རོམ་ཁྲི་བཞི་ཙམ་ཡོད་པའི་ཁར། བོད་ཀྱི་ཚ་དྲོད་རྒྱས་པའི་སྤྱི་སྙོམས་མྱུར་ཚད་དེ་འཛམ་གླིང་བྱིངས་ལས་ལྡབ་གསུམ་གྱིས་མང་བ་ཡོད་པ་གནམ་གཤིས་འགྱུར་ལྡོག་དང་འབྲེལ་བའི་ཚན་རིག་པ་ཚོས་འགྲེལ་བརྗོད་བྱེད་ཀྱི་ཡོད་པ་མ་ཟད། ལོ་རེའི་ནང་བོད་མཐོ་སྒང་གི་འཁྱགས་རོམ་ཊོན་ཐེར་འབུམ་8་བཞུ་བཞིན་ཡོད་པ་འཁོད་འདུག་ཅིང་། དེའི་རྐྱེན་གྱིས་བོད་མི་དང་བོད་ཀྱི་རི་སྐྱེས་སྲོག་ཆགས་དང་སྣོད་བཅུད་མ་ལག་ཙམ་མ་ཡིན་པར། བོད་ཀྱི་ཆུ་མོ་བཞུར་རྒྱུད་དུ་ཆགས་པའི་མི་མང་ཐེར་འབུམ་1་ལྷག་གི་འཐུང་ཆུར་དོ་ཕོག་ཐེབས་ཀྱི་ཡོད་པ་རེད། ཐེངས་འདིའི་བོད་མིའི་སྐུ་ཚབ་ཚོགས་ཆུང་ནས་རྒྱ་ནག་གཞུང་གིས་བོད་ས་བཙན་བཟུང་བྱས་པ་ནས་བཟུང་བོད་མཐོ་སྒང་གི་ཁོར་ཡུག་ལ་གནོད་སྐྱོན་ཚབས་ཆེན་བཏང་དང་གཏོང་མུས་ཡིན་པ་གསལ་སྟོན་བྱེད་རྒྱུ་ཡིན་འདུག་པ་མ་ཟད། གནམ་གཤིས་འགྱུར་ལྡོག་གི་རྐྱེན་པས་བོད་མཐོ་སྒང་གི་ཚ་དྲོད་རྒྱས་པ་ཙམ་མ་ཟད། ཆར་པ་འབབ་སྟངས་ལ་འགྱུར་བ་འགྲོ་བ་སོགས་བོད་ཀྱི་གནམ་གཤིས་འགྱུར་ལྡོག་གི་གོད་ཆག་ཐད་གོ་རྟོགས་དང་ཞུ་གཏུག་ལས་འགུལ་སྤེལ་རྒྱུ་ཡིན་པ་འགྲེལ་བརྗོད་གནང་བྱུང་། ད་ལྟ་རྒྱ་མི་གིས་བོད་ནང་ལ་ཁོར་ཡུག་གི་ཐོག་ནས་སྲིད་བྱུས་ག་འདྲ་ཅིག་འཛིན་གྱི་ཡོད་མ་རེད། དེའི་ཐོག་ལ་ང་རང་ཚོ་གི་ད་གཏམ་བཤད་དང་ཞུ་གཏུག་གང་མང་མང་ག་རེ་ཟེར་ད་བྱེད་ཡས་ཀྱི་ཅིག་དམིགས་ཡུལ་འདྲ་བོ་ཞིག་དང་ད་རེ་བ་ཅིག་འདི་འདྲ་ཅིག་བརྒྱབ་ནས་འགྲོ་གི་ཡོད་རེད། ཡང་རྒྱ་ནག་གཞུང་གིས་བོད་མཐོ་སྒང་དུ་གཞི་རྒྱ་ཆེ་བའི་གཏེར་ཁ་སྔོག་འདོན་གྱི་ལས་གཞི་སྤེལ་དང་སྤེལ་མུས་ཡིན་པ་དེས་ས་གནས་བོད་མི་ཚོའི་འཚོ་གནས་ལ་བརྡབ་གསིག་ཚབས་ཆེན་བཏང་ཡོད་པ་རེད། དཔེར་ན། ཕྱི་ལོ་2013་ལོར་མདོ་ཁམས་རྫ་སྟོད་རྫོང་ནང་གཏེར་ཁ་སྔོག་འདོན་ལ་ངོ་རྒོལ་བྱེད་མཁན་བོད་མི་ཚོར་རྒྱ་ནག་གཞུང་གི་ཉེན་རྟོག་པས་མེ་མདའ་བརྒྱབ་སྟེ་དྲག་གནོན་ཤུགས་ཆེར་བྱས་ཡོད་པ་དང་། ཡང་ཕྱི་ལོ་2016་ལོར་རྒྱ་ནག་གཞུང་གིས་མདོ་སྨད་ཨ་མཆོག་གོང་སྔོན་ལྷ་རི་ཡི་གཏེར་ཁ་སྔོག་འདོན་བྱས་པར་ས་གནས་བོད་མི་ཚོས་ངོ་རྒོལ་ཤུགས་ཆེར་བྱས་ཡོད་པ་དང་། ཡང་ཕྱི་ལོ་2014་ལོར་མདོ་ཁམས་མཛོ་སྒང་རྫོང་སྟོང་པ་ཡུལ་ཚོའི་ནང་རྒྱ་ནག་གཞུང་གིས་གཏེར་ཁ་སྔོག་འདོན་བྱས་པར་ས་གནས་ཡུལ་མི་རྒྱལ་མཚན་ལགས་ཀྱིས་ངོ་རྒོལ་སྐད་འབོད་དང་སྦྲགས་རང་ལུས་ལ་གྲི་བཙུགས་པའི་རྗེས་ཁང་པའི་ཡང་སྟེང་ནས་མཆོངས་ཏེ་རང་ཤི་བརྒྱབ་ཡོད་པ་རེད། རྒྱ་ནག་གཞུང་གི་སྲིད་བྱུས་འོག་ལོ་ངོ་བརྒྱ་ཕྲག་མང་པོའི་ལོ་རྒྱུས་ལྡན་པའི་བོད་ཀྱི་འབྲོག་པ་རྣམས་རང་གི་མ་མེས་ཀྱི་དུས་ནས་འཚོ་གནས་བྱེད་ཡུལ་འབྲོག་ས་ནས་གནས་སྤོས་བྱེད་བཅུག་གི་ཡོད་པ་མ་ཟད། ཁོར་ཡུག་ཉམས་ཞིབ་པ་བློ་བཟང་དབྱངས་མཚོ་ལགས་ཀྱིས་བོད་ཀྱི་འབྲོག་པའི་འཚོ་གནས་བྱེད་སྟངས་ནི་ཁོར་ཡུག་སྲུང་སྐྱོབ་ལ་ཕན་ཐོགས་ཡོད་ཀྱང་། རྒྱ་ནག་གཞུང་གིས་དེ་སྣང་མེད་དུ་བཏང་སྟེ་ད་བར་བོད་མིའི་འབྲོག་པ་ས་ཡ་1་ལྷག་གནས་སྤོས་བཏང་ཟིན་ཡོད་པ་གསུང་གི་འདུག། འབྲོག་པ་གནས་སྤོས་ཀྱི་ཐོག་ནས་ད་ད་ལྟ་བར་དུ་ཅིག་ག་རེ་ཟེར་ད་ས་ཡ་1་དང་ཚེག་8་ལྷག་ཅིག་འབྲོག་པ་གནས་སྤོས་བྱས་ཚར་ཡོད་རེད་བ། ད་འདི་ག་རེ་མཚོན་གྱི་ཡོད་རེད་ལབ་ན། རྒྱ་མི་གིས་ང་ཚོ་བོད་པའི་གི་འབྲོག་པའི་གི་ཡོན་ཏན་དང་དེ་ཚོ་ལ་གུས་ཞབས་བྱེད་ཀྱི་མེད་པ་དང་། ཁོང་ཚོ་ལ་མཐོང་སྤྲད་ཀྱི་མེད་པ་དང་། སྲིད་བྱུས་ནང་ལ་བོད་པ་མི་དེ་འདི་གི་ནང་ལ་སྲིད་བྱུས་བཟོས་སྐབས་ལ་ཨ་ནི་ག་རེ་ཟེར་ཁོ་རང་ཚོ་ལ་གྲོས་བསྡུར་བྱེད་ཀྱི་མེད་པ་དང་། རང་དབང་མེད་པ་དང་། ཐོབ་ཐང་མེད་པ་དང་། དཔེ་གསལ་བོ་ཅིག་ཆགས་བསྡད་ཡོད་ར། གཞན་ཡང་གོང་ཞུས་ཚོགས་ཆུང་ཁོངས་ནས་འབུམ་རམས་པ་བློ་བཟང་དབྱངས་མཚོ་ལགས་དང་པད་མ་སྒྲོལ་མ་ལགས། དེ་བཞིན་བསྟན་འཛིན་ཆོས་སྐྱིད་ལགས་བཅས་གསུམ་ནས་སྔ་ལོ་གྷ་ལཱས་གོ་གྲོང་ཁྱེར་དུ་སྐོང་ཚོགས་གནང་བའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་གོ་ལའི་གནམ་གཤིས་འགྱུར་ལྡོག་གི་ཚོགས་ཆེན་ཐེངས་26་པའི་སྟེང་མཉམ་ཞུགས་གནང་ཡོད་པ་དེ་ཡིས་བོད་ཀྱི་ཁོར་ཡུག་དང་གནམ་གཤིས་འགྱུར་ལྡོག་ཐད་གོ་རྟོགས་རྒྱ་ཆེ་སྤེལ་རྒྱུ་ཡི་གོ་སྐབས་བྱུང་ཡོད་པ་བཞིན། ད་རེས་ཚོགས་ཆེན་ཐེངས་27་པའི་ཐོག་འདི་ལྟར་ཡོང་བའི་རེ་བ་ཡོད་གསུང་གི་འདུག། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་ནས། མ་སུ་རིའི་བོད་ཁྱིམ་དབུ་བརྙེས་ནས་ལོ་ངོ་60་འཁོར་བའི་མཛད་སྒོ་སྐབས་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བོད་མི་ཚོ་བོད་ཀྱི་རྩ་དོན་སྒྲུབ་པ་ལ་རེ་བ་བརླག་ཏུ་འཇུག་རྒྱུ་མེད་པ་དང་། མི་རབས་གསར་པ་རྣམས་ཀྱིས་མུ་མཐུད་འགན་འཁུར་དགོས་པ་ནན་བརྗོད་གནང་འདུག་ལ། སྲིད་སྐྱོང་མཆོག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ད་དུང་ལོ་ངོ་བཅུ་ཕྲག་གཉིས་ལྷག་བཞུགས་རྒྱུ་གི་ཞལ་བཞེས་རབ་དང་རིམ་པ་གནང་ཡོད་ཀྱང་། བླ་མའི་གི་སྐུ་ཚེ་བརྟན་མིན་བླ་མ་དང་སློབ་མ་གི་དམ་ཚིག་ལ་རག་ལུས་ཡོད་ལྟར། གཙོ་བོ་བླ་མ་དང་སློབ་མ་གི་བར་དམ་ཚིག་གཙང་མ་དགོས་པ་གསུངས་འདུག་ལྷག་པར་དུ། མི་སུ་རིའི་བོད་ཁྱིམ་གྱི་སློབ་མ་ཚོས་མི་སུ་རིའི་ཉེ་འཁྲིས་རཱཇ་པུར་དུ་བཞུགས་པའི་དཔལ་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་དུས་ནས་དུས་སུ་མཇལ་ཁ་དང་ལམ་སྟོན་ཞུ་རྒྱུ་གལ་ཆེན་པོ་ཡིན་པ་གསུངས་འདུག་བཙན་བྱོལ་ནང་བོད་རིགས་སློབ་ཕྲུག་གི་གྲངས་འབོར་ཉུང་དུ་འགྲོ་གི་ཡོད་པར་བརྟེན། སློབ་གྲྭ་ཁག་ཟླ་སྒྲིལ་དང་སློབ་གྲྭ་གི་མཐུན་རྐྱེན་བཟང་དུ་གཏོང་ཐབས་དགོས་པ་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་སླར་ཡང་གསུངས་གནང་འདུག་གནས་ཚུལ་འདི་སྐོར་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་མ་སུ་རི་བོད་ཁྱིམ་གྱི་འགན་འཛིན་ལྷན་ཚོགས་ཐེངས་མ་46་པ་ལ་ཆེད་བཅར་དུ། རྒྱ་གར་བྱང་ཕྱོགས་ལྡེ་ར་ལྡུན་ས་གནས་སུ་མ་སུ་རི་བོད་ཁྱིམ་དུ་ཆེད་ཕེབས་ཀྱིས། སྤྱི་ཟླ་10་པ་གི་ཚེས་པ་29་གི་ཉི་མ་མ་སུ་རི་བོད་ཁྱིམ་གྱི་དགེ་ལས་སློབ་ཕྲུག་ཚོར་གསུང་བཤད་ཟིག་གནང་སྐབས། སྲིད་སྐྱོང་མཆོག་གིས་འདས་པའི་ལོ་12་ཀྱི་རིང་། རྒྱ་གར་ནང་བཙན་བྱོལ་བོད་མི་སློབ་ཕྲུག་གི་གྲངས་འབོར་2128་ནས་ད་ལྟ་9700་ལ་མར་ཆག་ཡོད་པ་མ་ཟད། ད་ལྟའི་ཚོད་དཔག་བྱས་ན་རྒྱ་བལ་འབྲུག་གསུམ་དུ་ལོ་རེ་ལ་ཕྲུ་གུ་གསར་པ་500་ཡས་མས་མ་གཏོགས་སྐྱེ་ཐུབ་ཀྱི་མེད་པ་དང་། བོད་ནས་ཡོང་མཁན་ཉུང་དུ་ཕྱིན་པ་སོགས་ཀྱིས་འཛིན་གྲྭ་དང་པོ་ནས་12་ཀྱི་བར་དེ་ལོ་6་ནས་18་ཀྱི་བར་གྱི་རིགས་མ་འོངས་པར་ཕྲུ་གུ་6000་ལས་མི་ཡོང་བ་གི་ཁར། དེ་ཚོ་ལས་ཀྱང་ཚང་མ་རྒྱ་གར་དུ་འདུག་མིན་བཤད་ཚོད་མི་ཐིག་པ་སོགས་ཀྱིས། དེ་ལ་དཔག་ནས་བོད་ཕྲུག་ཁྱིམ་སྡེ་དང་སམ་བྷོ་ཊ། མ་སུ་རི་བོད་ཁྱིམ་བཅས་ཚང་མ་འབྱུང་འགྱུར་ཕུགས་རྒྱང་རིང་བོ་གི་ཐོག་ནས་སློབ་གྲྭ་ཁག་ཕར་ཚུར་ཟླ་སྒྲིལ་གྱིས་མཐུན་རྐྱེན་བཟང་དུ་གཏོང་ཐབས་གནང་དགོས་པ་གི་གསལ་སྟོན་གནང་གི་འདུག་འདུག་བྱས་ནས་དེར་དཔག་པའི་གི་ད་བོད་ཕྲུག་ཁྱིམ་སྡེ་མ་སུ་རི་དང་ཊི་སི་ཝི་གི་དེ་རྒན་སྲི་ཞུ་ལགས་དེ་ཕེབས་འདུག་ཨ་ནི་སམ་བྷོ་ཊ་དེ་གའི་ཚང་མ་ལོག་གི་མ་འོངས་པ་ཕུགས་རྒྱང་རིང་པོའི་གི་ད་ང་ཚོ་སློབ་གྲྭ་འདི་ཚུགས་ཕྲུ་གུའི་གྲངས་ཀ་ལ་དཔག་པའི་གི་ད་ག་འདྲས་སྒྲིག་དགོས་ཀྱི་འདུག་རེད་བ། ཕུགས་རྒྱང་རིང་པོའི་ཐོག་ནས་ད་ག་འདྲས་སྒྲིག་དགོས་ཀྱི་འདུག་མཐུན་རྐྱེན་བཟང་དུ་ག་འདྲས་བཏང་དགོས་ཀྱི་འདུག་ཕྲུ་གུ་ཉུང་ཉུང་ཉུང་འགྲོ་གི་ཡོད་རེད། སློབ་གྲྭ་གྲངས་རྦད་དེ་ཊི་སི་ཝི་གི་ཁྱབ་ཁོངས་ནས་ཡང་སློབ་གྲྭ་ཁག་16་ཞིག་ཡོད་རེད། ལག་ཤེས་སློབ་གྲྭ་འདི་བརྩིས་པ་ཡིན་ན། དེ་དང་ཕྱོགས་མཚུངས་སྲིད་སྐྱོང་མཆོག་གིས་ཆོས་རིག་ལས་ཁུངས་ཀྱི་དེབ་སྐྱེལ་ཞུས་པ་གི་དགོན་སྡེ་ཁག་288་ཡོད་པ་གི་ནང་། གྲྭ་བཙུན་སྔགས་གསུམ་42000་ལྷག་ཡོད་པ་ལས་སྔོན་ཆད་བོད་མི་བཙན་བྱོལ་བའི་42%་ཟིན་གི་ཡོད་ན་ཡང་། ད་ཆ་བོད་པའི་གྲངས་འབོར་33%་མ་གཏོགས་མེད་པར། བོད་མི་གྲྭ་བཙུན་104000་དང་ཧི་མ་ལ་ཡའི་རི་རྒྱུད་ཀྱི་28000་ཟིན་གི་ཡོད་པ་སོགས་གསལ་བཤད་གནང་བ་དང་ཆབས་ཅིག་མི་སྒེར་བ་ཧ་ཅང་གལ་ཆེན་ཆགས་ཡོང་དུས་སྒྲིག་འཛུགས་གལ་ཆུང་དང་སྒྲིག་འཛུགས་ཉམས་ཉེས་ཀྱི་འགོ་བཙུགས་ཀྱི་ཡོད་པར་བརྟེན། སྒྲིག་འཛུགས་གལ་ཆེན་དུ་བརྩིས་ཏེ་ནུས་པ་མཉམ་སྤུངས་བྱ་དགོས་པ་གི་ལམ་སྟོན་གནང་གི་འདུག་མི་གལ་ཆེན་པོ་ཞེ་པོ་ཆགས་ན་ཨིན་ཌི་བི་ཇུ་ཨལ་དེ་གལ་ཆེན་པོ་ཆགས་དུས་ཨ་ནི་སྒྲིག་འཛུགས་གལ་ཆུང་བ་ཆགས་ཡག་གི་དུས་ཚོད་དེ་ཤར་གྱི་ཡོད། དེ་དུས་སྒྲིག་འཛུགས་དེ་མར་ཉམས་ཡག་འགྲོ་འདུག་བ་ད། སྒྲིག་འཛུགས་དེ་གལ་ཆེན་པོ་བྱས་ནས་བརྩིས་ནས་འགྲོ་བ་ཡིན་ན་གང་ཟག་སུ་སླེབས་པ་ཡིན་ནའི་ཁོ་གང་ཟག་སུ་སོ་སོའི་གི་འཇོན་ཐང་ལ་དཔག་པའི་གི་ནུས་པ་ཅིག་བཏོན་ནས་འགྲོ་གི་རེད། རེད་བ། ཡིན་ནའི་སྒྲིག་འཛུགས་གང་གི་ངོ་བོ་གང་གི་ཐོག་ནས་ཡིན་པ་ཡིན་ནའི་འདི་སྒྲིག་འཛུགས་དེ་གྱོང་མ་རག་པ་ཅིག་ཐོག་ནས་ཐུན་མོང་གི་ནུས་པ་སྤུངས་ནས་འགྲོ་ཐུབ་པ་འདྲ་བོ་ཞིག་པ་ཡིན་ན་འགྲིག་བསྡད་ཀྱི་ཡོད་རེད། ཡང་སྲིད་སྐྱོང་མཆོག་གིས་གོང་ས་མཆོག་སྐུ་ཚེ་ཡུན་རིང་བཞུགས་པ་གི་ཞལ་བཞེས་བཟང་པོ་ཐོབ་ཡོད་ན་ཡང་། བླ་མའི་སྐུ་ཚེ་ཞབས་པད་བརྟན་ཆེད་ང་ཚོ་སློབ་མའི་ངོས་ནས་བླ་མ་གི་བཀའ་གསུང་ཅི་སྒྲུབ་གནང་དགོས་པ་དང་དམ་ཚིག་བརྟན་པོར་གནས་དགོས་པ། གོང་ས་མཆོག་གི་དགོངས་པ་དང་མཐུན་པ་གི་ལས་ཀ་བྱེད་གལ་ཆེ་བ་སོགས་གསུངས་པ་དང་འབྲེལ། ཕྲུ་གུ་ཚོར་སློབ་སྦྱོང་སྤྲོད་དགོས་པ་གི་དོན་དག་གཙོ་བོ་ནི་སྤྱོད་ལམ་ཡག་པོ་དང་མི་བཟང་བོ། མི་གཞན་ལ་ཕན་ཐོགས་པ་ཟིག་ཡོང་ཆེད་ཡིན་པར་བརྟེན། རྗེས་མ་བོད་པའི་སྤྱི་ཚོགས་ལ་ཕན་ཐོགས་གནང་དགོས་པ་གི་ལམ་སྟོན་གནང་གི་འདུག་མ་སུ་རིའི་བོད་ཁྱིམ་ནི་སྤྱི་ལོ་1959་གི་ལོར་བོད་མི་ཚོ་རྒྱ་གར་ནང་བཙན་བྱོལ་དུ་འབྱོར་བ་དང་བསྟུན། བོད་མི་བཙན་བྱོལ་བ་གི་ཕྲུ་གུ་ཚོར་ཤེས་ཡོན་སློབ་སྦྱོང་སྤྲོད་ཆེད་དུ་སྤྱི་ལོ་1962་གི་ལོ་ནས་གོང་ས་མཆོག་གི་ཐུགས་རྗེའི་ལམ་སྟོན་གྱི་འོག་ནས་འགོ་འཛུགས་གནང་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་དོན་ཡོད་གཉིས་ཀ་ཡིན། དབྱིན་ཇི་གྲོས་ཚོགས་ཀྱི་འཐུས་མི་ཨ་ཡན་དུ་ཁན་གྱིས་ཁོང་གི་ཊུའི་ཊར་གྱི་དྲ་རྒྱ་ཐོག་རྒྱ་ནག་གིས་དབྱིན་ཡུལ་ནང་ཁྲིམས་འགལ་གྱི་ཉེན་རྟོག་ལས་ཁུངས་བཙུགས་པའི་གནས་ཚུལ་ཐད་སྤྱི་ཟླ་10་ཀྱི་ཚེས་17་ཉིན་གྲོས་ཚོགས་སུ་སྙན་ཞུ་ཚོགས་རྒྱུ་ཡིན་པའི་སྐོར་བཀོད་གནང་ཡོད་ཅིང་། དེ་བཞིན་འཇར་མ་ནི་གཞུང་གིས་ཀྱང་རྒྱ་ནག་གི་འཇར་མ་ནི་གྱི་གྲོང་ཁྱེར་ཧྥ་རན་ཁི་ཧྥུར་ནང་ཉེན་རྟོག་ལས་ཁུངས་ཁྲིམས་འགལ་གྱིས་བཙུགས་ཡོད་པའི་གནས་ཚུལ་ཐད་ཞིབ་འཇུག་བྱ་རྒྱུ་ཡིན་པའི་སྐོར་འཇར་མ་ནི་གཞུང་གི་མགྲིན་ཚབ་པ་ཞིག་གིས་འགྲེལ་བརྗོད་གནང་འདུག་ཅིང་། དེ་ཡང་འཇར་མ་ནི་གི་སྲིད་བློན་གསར་པ་ཨོ་ལཱབ་སྐོལ་ཙི་གཟའ་འཁོར་གཅིག་ཙམ་གྱི་རྗེས་རྒྱ་ནག་ཏུ་འཚམས་གཟིགས་སུ་ཕེབས་རྒྱུ་གི་གནས་ཚུལ་ཕྱིར་བསྒྲགས་རྗེས་བྱུང་བ་ཞིག་ཡིན་འདུག་གནས་ཚུལ་དེའི་ཐད་ད་ལྟ་ཆར་འཇར་མ་ནི་ནང་ཡོད་པའི་རྒྱ་ནག་གཞུང་ཚབ་ཁང་གིས་ལན་འདེབས་གང་ཡང་བྱས་མེད་པ་རེད། དེ་བཞིན་ཡང་ཉེ་ཆར་ཁ་ན་ཌ་དང་ནེ་དར་ལན་གྱི་ཡུལ་གྲུ་དཔོན་རིགས་ནས་རྒྱ་ནག་གིས་ཡུལ་གྲུ་དེ་གཉིས་ནང་བཙུགས་པའི་ཉེན་རྟོག་ལས་ཁུངས་ཀྱི་ཐོག་བརྟག་དཔྱད་བྱེད་བཞིན་པའི་གནས་ཚུལ་སྤེལ་བ་རེད་ལ། དེ་བཞིན་ཕོར་ཊུ་གལ་ཡུལ་ནང་ཡང་རྒྱ་ནག་གི་ཉེན་རྟོག་ལས་ཁུངས་གསར་འཛུགས་བྱས་པའི་གནས་ཚུལ་ཐད་བརྟག་དཔྱད་བྱེད་བཞིན་པ་ལྟར། ཨ་ཡར་ལན་ཡུལ་གྲུ་གིས་ཀྱང་ཡུལ་དེའི་ནང་གི་ཕྱི་རྒྱལ་གྱི་རྒྱ་མི་རིགས་ཀྱི་ཉེན་རྟོག་ཞབས་ཞུ་ལྟེ་གནས་ཁང་ཟེར་བ་ཞིག་སྒོ་རྒྱག་བཅུག་ཡོད་པ་རེད། དམངས་གཙོ་འཛམ་གླིང་གི་ ལྷན་ཚོགས་ཟེར་བ་ཐེངས་11་པ་དེ་བཞིན་ཐའེ་ཝན་གྱི་རྒྱལ་ས་ཐའེ་པེ་རུ་སྐོང་ཚོགས་གནང་བ་དང་འབྲེལ་བའི་སྐོར་ལ་གསར་འགོད་པ་འཆི་མེད་ལགས་ནས་གནས་ཚུལ་ཕྱོགས་སྒྲིག་ཞུས་པ་ཞིག་སྙན་སྒྲོན་གནང་གི་རེད། Democracy is more than a fundamental value that unites our people. དམངས་གཙོའི་ལམ་ལུགས་ཀྱི་རྒྱལ་ཁབ་དང་ཁྲིམས་ལུགས་སྒྲིག་གཞི་རྨང་གཞིར་འཛིན་གྱི་ཡོད་པའི་རྒྱལ་སྤྱིའི་སྒྲིག་སྲོལ་ལ་གྲང་དམག་འཁོན་འཛིན་རྗེས་ཀྱི་ཁ་གཏད་ལ་གདོང་ལེན་ཆེ་ཤོས་ཤིག་གི་དུས་སྐབས་ཤིག་ལ་སླེབས་ཡོད་པ་དང་། ཚང་མས་ཏོག་དབྱིབས་རིམས་ནད་ཀྱིས་རྒྱལ་སྤྱིའི་ནང་བདེ་ཐང་དང་དཔལ་འབྱོར་ལ་གནོད་ཚབས་ཆེན་པོ་བཟོ་བཞིན་པའི་གནས་སྟངས་སེལ་ཐབས་འབད་བརྩོན་བྱེད་བཞིན་པའི་དུས་དེར། དབང་ཆ་གཅིག་སྡུད་སྲིད་དབང་གིས་དམངས་གཙོའི་ལམ་ལུགས་གཏོར་བཤིག་གིས་འགྲོ་བ་མིའི་ཐོབ་ཐང་དང་སྤྱི་འབངས་ཀྱི་ཐོབ་ཐང་རྩ་མེད་གཏོང་ཐབས་བྱེད་བཞིན་པར་འགོག་ཐབས་གདོང་ལེན་བྱ་དགོས་ཀྱི་རེད་ཅེས་དང་། ལྷན་ཚོགས་ཐོག་ལ་མཉམ་ཞུགས་གནང་བའི་ཨ་མི་རི་ཀའི་དམངས་གཙོའི་ཐེབས་རྩ་ཁང་གི་འགན་འཛིན་ཌ་མིན་ཝིལ་སན་གྱིས། It's appropriate that we're taking a moment in the Courage Tributes here in Taiwan. ཐེ་ཝན་ནང་ལ་རྒྱལ་སྤྱིའི་ལྷན་ཚོགས་དེ་འདྲ་ཞིག་སྐོང་ཚོགས་གནང་ཡས་ཀྱི་གལ་འགངས་ནི་ཐེ་ཝན་དེ་བཞིན་དམངས་གཙོའི་མིག་དཔེ་ཞིག་མཚོན་གྱི་ཡོད་པ་མ་ཟད། ཐེ་ཝན་དེ་བཞིན་དབང་ཆ་གཅིག་སྡུད་ནས་དམངས་གཙོའི་ལམ་བུར་འགྱུར་འགྲོས་ཀྱི་ཉམས་མྱོང་ལྡན་ཡོད་པར། འཛམ་གླིང་རྒྱལ་ཁབ་ཁག་དང་ཚོགས་ཞུགས་སྐུ་ཚབ་རྣམ་པས་ཡང་དེ་ལྟར་གྱི་དངོས་ཡོད་གནས་སྟངས་མཐོང་ཐུབ་ཡོད་པ་རེད་ཅེས་སོགས་གཏམ་བཤད་གནང་ཡོད་འདུག། དེང་སྐབས་དབྱིན་ཡུལ་དུ་བཙན་བྱོལ་ལ་ཕེབས་པའི་ཧོང་ཀོང་གི་གྲོས་ཚོགས་འཐུས་མི་ཟུར་པ་ལོ་ཀོན་ཙུང་ཡང་ལྷན་ཚོགས་ཐོག་ཚོགས་ཞུགས་གནང་ཡོད་པ་དང་། ཁོང་གིས། So for now, situation, I think, is getting more tense. མི་གཅིག་དབང་འཛིན་གྱི་གཅིག་སྡུད་ལམ་ལུགས་དེ་བཞིན་དེ་སྔོན་གྱི་རྒྱ་ནག་གི་དཔོན་རིགས་ཐུན་མོང་གི་གཅིག་སྡུད་དབང་འཛིན་ལས་དེ་བས་ཉེན་ཚབས་ཆེ་བ་ཡོད་པ་དང་། དེ་ཡང་ཞི་ཅིན་ཕིང་གིས་རང་ཉིད་ཀྱི་ཆེ་བསྟོད་མི་དམངས་ཀྱི་ཁེ་ཕན་ལས་ལྷག་པར་བརྩི་གི་ཡོད་པར་བརྟེན། ཞི་ཡི་བྱ་སྤྱོད་ཡང་དེ་བས་ཚོད་དཔག་བྱ་ཐབས་དཀའ་བ་ཆགས་ཡོད་པའི་སྐོར་གསུངས་འདུག། ད་རེས་ཐའེ་ཝན་ནང་ལ་འཚོགས་པའི་རྒྱལ་སྤྱིའི་དམངས་གཙོའི་ལྷན་ཚོགས་དེ་བཞིན་རྒྱ་ནག་དམར་ཤོག་ཚོགས་པའི་ཚོགས་ཆེན་མཇུག་བསྒྲིལ་ནས་རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིང་གི་ལས་ཡུན་གསུམ་པ་མུ་མཐུད་འཛིན་རྒྱུ་མ་ཟད། རྒྱ་ནག་ཆབ་སྲིད་ལྷན་ཁང་གི་རྒྱུན་ལས་དྲུག་པོ་དེ་ཡང་ཞི་ཅིན་ཕིང་རང་ཉིད་ཀྱི་ཕྱོགས་གཏོགས་ཤ་སྟག་ཡིན་པ་སོགས་མི་མང་པོས་རྒྱ་ནག་དེ་བཞིན་མི་གཅིག་དབང་འཛིན་གྱི་ལམ་བུར་བསྐྱོད་རྒྱུ་ཡིན་པ་བརྗོད་བཞིན་པའི་དུས་དེར། ཐའེ་ཝན་ནང་ལ་རྒྱལ་སྤྱིའི་དམངས་གཙོའི་ལས་འགུལ་དང་འབྲེལ་བའི་ལྷན་ཚོགས་སྐོང་ཚོགས་གནང་ཡས་དབར་འབྲེལ་བ་ཡོད་མིན་ཐད་ཐའེ་ཝན་སྐུ་ཚབ་དོན་གཅོད་འབའ་པ་སྐལ་བཟང་རྒྱལ་མཚན་ལགས་ཀྱིས་དགོངས་ཚུལ་གསུངས་དོན། སྤྱིར་བཏང་དེ་རིང་གི་ཚོགས་འདུ་རྒྱ་ནག་དམར་ཤོག་གི་ཚོགས་ཆེན་20་རྗེས་ལ་ལམ་སང་ཚུགས་དགོས་ཡ་དེ་དེ་སྔོན་མ་ནས་རྒྱ་ནག་དམར་ཤོག་གི་ཚོགས་ཆེན་གྱི་མཇུག་འབྲས་དེ་འདྲ་ཅིག་ཡོང་གི་འདུག་ཚོད་དཔག་བྱེད་དུ་ཚོགས་པ་དེ་འདྲ་གང་མ་རེད། གཙོ་བོ་ག་རེ་ཞུས་པ་ཡིན་ན། རྒྱ་ནག་དེ་སྡུག་རུ་འགྲོ་གི་ཡོད་པ་དང་། རྒྱ་ནག་གི་གནས་སྟངས་དེ་སྡུག་རུ་འགྲོ་གི་ཡོད་པ། རྒྱ་ནག་འགོ་ཁྲིད་ཚོ་གི་བྱེད་སྟངས་དེ་སྡུག་རུ་འགྲོ་གི་ཡོད་པ་དེ་འདྲ་གི་འོག་ལ་ཐའེ་ཝན་གྱི་རང་དབང་དམངས་གཙོ་འཚོ་བ་ལོངས་སུ་སྤྱོད་བསྡད་པ་དེ་ཧ་ཅང་གི་གལ་ཆེན་པོ། རྒྱ་ནག་ལ་མིག་དཔེ་སྟོན་ཡ་ཡོད་པ་དེ་གི་ཤུགས་རྐྱེན་དེ་མ་འོངས་པ་རྒྱ་ནག་དམངས་གཙོ་ཅན་དུ་འགྲོ་བཅུག་དགོས་ཡ་གི་ཨ་ནི་ཅིག་དཔེ་སྟོན་ཟེར་ན་འདྲ། དེ་ག་ནང་ཤུགས་རྐྱེན་གྱི་ཐེབས་ཡ་གི་ལམ་ཁ་ཡག་པོ་ཅིག་ཡོད་པ་ཡིན་ཙང་། དེ་ནི་ཐའེ་ཝན་དེ་གལ་ཆེན་པོ་ཅིག་ཆགས་ཏེ་ཨ་རི་དང་ཐའེ་ཝན་གྱི་ཐུན་མོང་གི་ཐོག་ལ་དེ་རིང་གི་ཚོགས་འདུ་ཚུགས་དགོས་ཡ་གི་དགོས་དམིགས་གཙོ་བོ་དེ་ངས་དེ་འདྲ་ཅིག་མཐོང་གི་ཡོད། སྐབས་11་པའི་རྒྱལ་སྤྱིའི་དམངས་གཙོའི་ལྷན་ཚོགས་ཀྱི་ཚོགས་གཙོ་དང་། སྤྱི་ལོ་2018་ལོའི་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་ལྕམ་མཱ་རི་ཡ་རོ་སི་ཡིས་ལྷན་ཚོགས་དབུ་འབྱེད་གནང་བ་དང་འབྲེལ་གསུང་བཤད་གནང་ཡོད་པ་དང་། ཁོང་གིས་ཚོགས་ཐེངས་སྔོན་མ་དེ་བཞིན་སྤྱི་ལོ་2018་ལོར་ཚོགས་ཡོད་པ་དང་། དེ་ནས་ད་ལྟའི་བར་འཛམ་གླིང་ཁྱོན་ཡོངས་སུ་འགྱུར་ལྡོག་ཧ་ཅང་ཆེན་པོ་ཞིག་ཕྱིན་ཡོད་པའི་སྐོར་གསུངས་ཡོད་འདུག། Thank you for being here. རྒྱ་ནག་ཧི་ནན་ཞིང་ཆེན་གྱི་ཀྲེན་ཀྲོའུ་གྲོང་ཁྱེར་ནང་ཡོད་པའི་ཀུ་ཤུ་རྟགས་ཅན་གྱི་ལས་སྣོན་བཟོ་གྲྭ་ཧྥུ་ཧྲི་ཁང་ཟེར་བ་ནང་ཉིན་ཤས་སྔོན་ཏོག་དབྱིབས་རིམས་ནད་ཀྱི་ནད་ཡམས་ཁྱབ་གདལ་བྱུང་ལུགས་བརྗོད་ནས་བཟོ་གྲྭ་ཁྱོན་ཡོངས་ནས་བཀག་སྡོམ་བྱས་པའི་སྐབས། བཟོ་གྲྭ་དེའི་ནང་གི་བཟོ་ལས་པ་མི་མང་པོ་ཕྱིར་གྲོང་ཁྱེར་དུ་སྐྱེལ་ཐབས་བྱེད་བཞིན་ཡོད་པ་དང་། སྤྱི་ཚོགས་དྲ་རྒྱ་ཐོག་ཕྱིར་བསྒྲགས་བྱས་པའི་བརྙན་ཐུང་ཞིག་ནང་བཟོ་ལས་པ་10་ཙམ་ཞིག་གིས་བཟོ་གྲྭ་གི་ར་སྐོར་ནས་མཆོངས་ཏེ་བཟོ་གྲྭ་ནས་ཕྱིར་བྲོས་ཐབས་བྱས་པའི་གནས་ཚུལ་མཐོང་རྒྱུ་ཡོད་པ་རེད། ཉེ་བའི་ཆར་རྒྱ་ནག་མི་མང་དང་དེ་བཞིན་ཚོང་གཉེར་ཁང་སོགས་ཀྱིས་མུ་མཐུད་ནས་རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིང་གིས་བཏོན་པའི་ཏོག་དབྱིབས་རིམས་ནད་རྩ་མེད་བཟོ་བའི་སྲིད་ཇུས་འོག་རིམས་ནད་འགོག་ཐབས་ལས་དོན་འབད་བརྩོན་བྱེད་བཞིན་ཡོད་ཅིང་། ད་ལྟ་ཆར་གོང་ཞུས་ཀུ་ཤུ་རྟགས་ཅན་གྱི་ཁ་པར་ལས་སྣོན་བཟོ་གྲྭ་དེའི་ནང་ཏོག་དབྱིབས་རིམས་ནད་ཀྱི་ནད་ཡམས་འགོས་མི་ག་ཚད་ཙམ་ཡོད་མེད་སོགས་ཁ་གསལ་གནས་ཚུལ་གང་ཡང་ཕྱི་ནས་ཤེས་རྟོགས་མེད་ནའང་། རོའི་ཊར་གསར་འགྱུར་བརྒྱུད་ལམ་ཁང་གིས་གནས་ཚུལ་སྤེལ་བ་ལྟར་ན། གཟའ་འཁོར་སྔོན་མ་ཀྲེན་ཀྲོའུ་ཁུལ་དུ་ས་གནས་ནས་འགོས་པའི་ཏོག་དབྱིབས་རིམས་ནད་ཀྱི་ནད་འབུ་འགོས་མི་ཕལ་ཆེར་མི་གྲངས་167་གསར་དུ་ཐོན་པ་དང་། དེ་ཡང་དེའི་གོང་གི་གཟའ་འཁོར་ལས་མི་གྲངས་97་མང་དུ་ཕྱིན་ཡོད་པ་བརྗོད་པ་རེད། ཐེངས་འདིར་ང་ཚོ་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དེ་བཞིན་ཡུ་ཊུབ་བཅས་ཀྱི་བརྙན་འཕྲིན་ལས་རིམ་དེ་རྒྱང་སྲིང་ཞུས་ཟིན་པ་ཡིན། ང་ཚོ་བརྙན་འཕྲིན་ལས་རིམ་གཟིགས་པ་བཀའ་དྲིན་ཆེ། རྗེས་མ་གི་ལས་རིམ་ནང་མཇལ་ཡོང་།